ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལས་སྒྲོན། ད་ད་རེས་གཟའ་མིག་དམར་རེད། ཇ་བོད་ཇ་ཞིག་བཏུང་། ཇ་ཅིག་བཏུང་། ད་རེས་ལོ་གི་མཐའ་མ་རེད་ར། 2024་གི་ད་མཐའ་མ་འདྲ་བོ་ཆགས་ཡོད་རེད། ད་ད་རེས་ཡིན་ན་སང་ཉིན་རེད་ཧ་གོ་མ་སོང་། ད་རེས་30་རེད་བ། 30་རེད། མ་རེད། 31་རེད། ད་རེས་30། ད་རེས་མཐའ་མ་ཆགས་བསྡད་རེད་བ། དེ་གི་ཨ་ནི་ད་རེས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། དེ་བརྙན་ཐུང་དེ་ཨ་ནི་ད་རེས་ལོ་མཐའ་མ་ཉི་མ་མཐའ་མ་དེ་ཡིན་དུས་ཙམ་པ་ནས་རྩམ་པ་ཅིག་ང་རང་ཚོ་བོད་ཀྱི་རྩམ་པ་དེ་ཅིག་ཟ། ཇ་བོད་ཇ་ཅིག་བཏུང་ནས་ནི་སྐད་ཆ་བཤད་དགོས་བསམ་སོང་། སྐད་ཆ་དེ་བཤད་དེ་ང་རང་ཨ་ནི་ཚེ་བསམ་གྲུབ་སྐོར་ལ་སྐད་ཆ་བཤད་ཡིན། ཚེ་བསམ་གྲུབ་སྐོར་ལ་སྐད་ཆ་བཤད་དགོས་དེ་ག་ཅིག་ཆགས་ཟེར་ན། ཨ་ནི་སྙིང་རྗེ་ཚེ་བསམ་གྲུབ་ལ་ཡ་ཅིག་གི་སེམས་འཚབ་བྱེད་མཁན་དེ་འདྲའི་མི་ཁ་ཤས་ཅིག་ཡོད་རེད་བ། མང་པོ་ད་མེད་རེད་བ། མི་རེ་ཟུང་ཅིག་ཡོད། ཁོ་རྣམ་པ་གི་སྙིང་རྗེ་ད་སོ་སོ་སེམས་འཚབ་ར་བྱེད་བྱེད། ཁོ་ག་ཅིག་ད་གནས་ཚུལ་ག་འདྲས་རེད་དོ། ག་རེ་ཆགས་སོང་། དེ་སྐོར་ལ་དེ་འདྲས་ཅིག་སྐད་ཆ་དྲི་མཁན་དེ་འདྲས་བྱུང་སོང་རེད་བ། དེ་ཡིན་དུས་ནི་ངེད་ཀྱི་སྙིང་རྗེ་ཁོ་ཚོ་སེམས་འཚབ་བྱེད་ཀྱི་འདུག་བསམ་ནས་སེམས་པ་ལ་ཚོར་བ་ཞིག་སླེབས་ནས། ཁོ་རང་ཁོ་ལ་སྐད་ཆ་ཅིག་བཤད་ན་ད་ཡག་པོ་ཡོང་ས་རེད་བསམ་ཟེར་བ། ཨ་ནི་དེ་ལ་ཡིན། ཨ་ནི་ཚེ་བསམ་གྲུབ་ད་ལྟ་དཀོན་མཆོག་བཀའ་དྲིན་གྱིས་ད་ལྟ་བདེ་ཐག་ཆོད་དུ་ཨོ་སི་ཏུ་རེད་བ། ཁ་སང་ང་གཉིས་སྐད་ཆ་བཤད་བྱེད་དུས་ཁོ་ཏིས་ཡང་ཕོ་བ་ཏིས་ན་ཡ་ཅིག་ན་གི་འདུག་འདྲ་བོ་ཞིག་ལབ་ཟེར་བ། ཕོ་བ་ཏིས་ན་གི་འདུག་ལབ་སོང་། ཨ་ནི་ཁོ་རང་གིས་ད་ལྟ་རྒྱ་གར་ལ་ཡ་ཅིག་ཡང་ཡུ་ཊུབ་བཟོ་མཁན་སྨན་པ་ཞིག་འདུག་བ། ཁོ་རང་སྨན་པ་ཏཱ་ར་ཟེར་མཁན་ཞིག་ཁོ་རང་གིས་དཔེ་ཡག་པོ་སྨན་པ་སྨན་བཅོས་སྒང་ལ་མང་པོ་གསུང་གི་འདུག་བ། ཨ་ནི་ཁོ་རང་ལ་ཡང་འབྲེལ་བ་བྱེད་ཡིན་ཟེར། ཁོ་རང་གིས་ཕོན་བཏང་བྱས་ནས་སྐད་བཤད་ཤག་ར་བ། ཨ་ནི་ཁོ་རང་སྨན་བོད་སྨན་ཅིག་རག་ཐུབ་ན་ཟེར་ནས་ཁོ་རང་རེ་བ་བྱེད་ཡིན་ས་རེད། ནི་ཁོ་རང་ཏཱ་ར་གསོ་རིག་གིས་ད་ལྟ་འདི་ག་ལན་གྱི་ཕར་རྒྱག་ཡོད་ས་མ་རེད། འདི་ཡིན་དུས་ཙམ་པ་ངའི་བརྙན་ཐུང་ཐོག་ནས་སྐུ་ཞབས་ཏཱ་ར་གསོ་རིག་ལགས་ཁྱེད་ཀྱི་ཨེམ་ཆི་ཁྱེད་ཀྱིས་ཨ་ནི་ཁོ་གི་དཀའ་ངལ་དེ་ལ་ཡང་ཨ་ནི་དཀའ་ངལ་སེལ་ཐུབ་ཡས་ཀྱི་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཁོ་རང་ཨ་ནི་ས་གནས་ཕི་ལི་པིན་ནང་བསྡད་ཡོད་རེད། ཨ་ནི་ཕི་ལི་པིན་ནང་ས་གནས་ལ་ཁོ་རང་དཀའ་ངལ་ཅིག་དང་བསྡད་ཡོད་རེད་རེད་བ། ཨ་ནི་དེ་ཡིན་དུས་ཙང་གཟུགས་པོ་དང་ཁ་ལག་དང་གང་ཅིའི་ཐོག་ནས་དཔེ་ཆ་རྐྱེན་སྐྱོ་བོ་རེད། འདི་ག་ལ་ཁོ་ཕོ་བ་དེ་ཡག་པོ་མི་འདུག་ཕོ་བ་དེ་དཔེ་སྡུག་ཅག་ན་མཁན་འདྲ་བོ་བྱེད་ཀྱི་འདུག་ཁོ་རང་བཤད་ཟེར་བ། ཁ་སང་ཁོ་འུ་ཐུག་ཐབས་མེད་བྱས་ནས་རྒྱ་གར་སྨན་རྒྱ་སྨན་ཟ་ཡིན་ཟ། ད་ཨིན་ཇི་སྨན་དེ་ཚོ་ཟ་རེད་བ། དེ་གིས་ད་ད་ལྟ་ཏོག་ཙམ་ཨོ་སི་ཏོ་འདྲ་བོ་ཞིག་ལབ་ཟེར་བ། ཨ་ནི་ངེད་ཀྱིས་ཁོ་རང་ལ་ཡ་བྱུང་། ཨ་ནི་ཁོ་རང་ལ་ངས་ཕོན་ནམ་བར་སྤྲད་དང་། ངེད་ཀྱིས་ཅི་བྱས་ངས་སྐད་བཤད་ར་ན་ངས་སྐད་བཤད་དགོས་ཟེར་ལབ་ཡིན་ནའི་ད་ལྟ་སྐད་བཤད་བྱུང་མ་སོང་། དེའི་ཐོག་ནས་ཡང་ཁྱེད་ཀྱིས་ད་ལྟ་ངེད་ཀྱི་བརྙན་ཐུང་བལྟས་ན་ཨ་ནི་སྐུ་ཞབས་ཁོ་རང་ལ་ཡང་འདི་གནང་རོགས་གནང་ཞུ་ཡས་ཡིན། སྨན་གྱི་རྒྱབ་སྐྱོར་ཞིག་གནང་རོགས་གནང་ཞུ་ཡས་ཡིན་རོ། འོ་འདི་ཞུ་འདོད་བྱུང་སོང་ཤ་ད་ཤོད་ལ་རོ། ད་ཚེ་བསམ་གྲུབ་ནི་ཁོ་རང་བདེ་ཐག་ཆོད་འདུག་ད་ལྟ་རོ། ཨ་ནི་སྙིང་རྗེ་དང་ཅིག་གི་ག་ལ་བར་ད་ང་རང་ཚོ་བོད་མི་ཡོད་དོ་ཅོག་གི་ཨ་ནི་རྒྱབ་སྐྱོར་གྱི་རོ། བོད་པ་ཟེར་མཁན་དེ་བཀའ་དྲིན་ཆེན་པོ། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་པའི་ཡོན་ཏན་ཡོད་རྩ་ཆེན་པོ་ཡིན་དུས་དེ་གི་བཀའ་དྲིན་བརྟེན་ནས་ཨ་ནི་ཁོ་རང་ལ་ཡང་དངོས་གནས་ཀྱི་ད་ས་གནས་ས་ཆ་དེ་འདྲའི་ཞེད་སྣང་ཚ་བོ་དངོས་གནས་དཀའ་ངལ་དེ་འདྲའི་ཆེན་པོ་ཞིག་ནང་ལ་ཡང་ཐིམ་བསྡད་ས་ཅིག་ལ་ཨ་ནི་ང་ཚོ་བོད་པའི་མི་རིགས་ཟེར་མཁན་དེ་མི་བཟང་པོ་དང་མི་ཡག་པོ་ཡིན་པ་དེ་གི་བཀའ་དྲིན་བརྟེན་ནས་ཨ་ནི་ཁོ་རང་ད་ལྟ་ཟ་ཡ་འཐུང་ཡ་དང་དེ་ཚོ་དཀའ་ངལ་མེད་པ་ཞིག་དེ་འདྲའི་ལྷག་ཡོད་རེད་མ་གཏོགས་གཞན་ར་བ་ལུང་པ་ལུང་པ་རང་བཙན་ཡོད་མཁན་ལུང་པ་མི་ག་བ་ལྟ་ཟེར་ན་མུ་གེ་གི་ཤི་འགྲོ་མཁན་དཔེ་མང་པོ་ཡོད་རེད་རེད་བ། ང་ཚོ་རང་དབང་མེད་མཁན་སྐྱབས་བཅོལ་བ་དེ་འདྲས་བྱས་ཨ་ནི་ས་གནས་ཕི་ལི་པིན་ནོར་དེ་འདྲས་ཅིག་གསུང་པོ་སུ་གཅིག་མེད་ས་ཅིག་ལ་བི་ད་ལྟ་ཁོ་རང་ཚ་ཏིང་ཏིང་དང་ཡག་ཐག་ཆོད་དང་སྐྱིད་ཐག་ཆོད་དེ་དེ་བསོད་ནམས་དེ་བསགས་ཡ་དེ་ང་རང་ཚོ་བོད་པ་ཡིན་པའི་ཤ་ཁྲག་གཅིག་པ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱིན་རླབས་དེ་བཀའ་དྲིན་བརྟེན་ནས་བསོད་ནམས་དང་བག་ཆགས་དེ་འདྲས་ཀྱིས་སྐྱོབ་འགྲོ་གི་རེད་བ། ཡ་ད་ཇ་བོད་ཇ་ཅིག་མ་ཐོན་ཉན་ལ་མཆོད་པ་ཞིག་འབུལ་རོགས། ཨོཾ་མ་ཎི་པདྨེ་ཧཱུྃ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དལ་འབྱོར། འདྲེན་པ་བླ་མེད་དགེ་འདུན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཡོན་ཏན་འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་ཐེག་ཆེན་པའི། རྣམ་པ་མེད་པ་བསམ་མི་ཁྱབ། རྣམ་དག་ཞི་ལ་མཆོད་པ་འབུལ། ཨ་ཧ་ཧ། ཇ་བོད་ཇ། ང་རང་ཚོ་བོད་ཀྱི་བོད་ཇ། བོད་ཀྱི་རྩམ་པ་དེ་ལས་གཞན་པ་ཅི་ཡོད་ད། ཨོཾ་མ་ཎི་པདྨེ་ཧཱུྃ། ངས་བོད་ལ་སླེབས་དེ་འདྲའི་རྩམ་པ་དེ་འདྲ་ཞིག་སྐམ་རྒྱུ་བྱུང་བ་ཤོག་ད་ད་རེས་དགོངས་པ་ཞུས་བྱས་ད་ལོ་མཐའ་མ་རེད་བ། ནང་ལྷོད་ལྷོད་ཞིག་བསྡད། དགོང་དག་འདི་ཅིག་ལས་ཀ་བྱེད་དགོས་ན་བསམ་འདུག་ད། འདི་ལ་སྤྱིར་བཏང་ད་ལྟ་ཨུ་བར་དེ་དེ་སི་ལོ་འགྲོ་ཆ་ཞིག་ད་དེང་སང་རེད་བ། དེ་ཡོད་དེ་ཡང་ཞེ་དྲག་འགྲོ་ངེས་ཀྱི་འགྲོ་འོང་འདུག་ཨ་ནི། དེ་འདྲ་རེད། ད་སྐལ་གྱི་ད་ལྟ་གནམ་གཤིས་ད་རེས་ད་ལྟ་དེ་གྲང་མོ་ཆགས་ཡ་རེད་ཤག་ ད། ཚེ་བསམ་གྲུབ་ད་ལྟ་ཁོ་རང་གི་ད་ཤོག་གུ་དེ་ད་ལྟ་ཁ་སང་མ་ཁོ་རང་བལ་ཡུལ་གྱི་ལག་ཁྱེར་འཁྱེར་ཡོད་པ་ཤོག་གུ་དེ་ད་ཁོ་འདི་ག་ལ་ཕར་འགྲོ་ཐབས་དེ་འབད་བརྩོན་བྱེད་ཀྱི་ཡོད་རེད། ད་ད་ལྟ་ག་འདྲས་འགྲོ་གི་ཡོད་མེད་ང་ཚོ་ཤེས་ཐུབ་ཀྱི་མ་རེད་བ། ད་ཡིན་ནའི་གང་ལྟར་གང་མགྱོགས་མགྱོགས་ཤིག་ང་ཚོ་ཕར་ནས་ཐོན་ཐུབ་ཡས་ཀྱི་རེ་བ་འབད་བརྩོན་ཞུ་གི་ཡོད་རེད། དེ་ནང་བཞིན་བྱས་ནས་སྐུ་ངོ་དོན་གཅོད་ཀྱིས་འདི་གར་ཏན་ཏན་གཟིགས་རྟོག་གནང་གི་གསུངས་ཡོད་རེད། རྒྱབ་སྐྱོར་ཏན་ཏན་འདུག་རེད་བ། ཁོ་རང་ཚོ་གི་དངོས་གནས་ང་རང་ཚོ་ད་དབུས་གཞུང་གི་ཨ་ནི་ཅིག་གི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་རེད་བ། ཁོ་རང་ཚོ་གཟིགས་རྟོག་གནང་ཕེབས་རེད་ས། ཕི་ལི་པི་ནོ་ཕེབས་ནས་ཕ་གི་ཁོ་རང་གཟིགས་རེད་བ། བལྟས་བྱས་ཁོ་རང་དཀའ་ངལ་ཚང་མ་གཟིགས་ཡོད་རེད། སྐུ་ངོ་ཁོ་རང་རང་གི་དངོས་གནས་ཀྱི་ད་ཁོ་རང་དཀའ་ངལ་ཡོད་པ་དང་ཁོ་རང་དངོས་ཡོད་ཀྱི་ཨ་ནི་དཀའ་ངལ་དེ་འདྲའི་ཅིག་ནང་ཐིམ་ཡོད་པ་དེ་ཚོ་ཚང་མ་གཟིགས་ནས་ཨ་ནི་ཁོ་རང་ཚོའི་ཅིག་གི་སེམས་པ་ལ་གི་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། སྤྱིར་བཏང་ངས་དེ་ནང་ལ་བི་ཌིའོ་ཡོད། བི་ཌིའོ་ཟེར་ན་ད་བི་ཌིའོ་ད་གལ་མེད་དེ། སྐུ་ངོ་ཕ་གིར་ཕེབས་ནས་ཨ་ནི་ད་ལྟ་ཚེ་བསམ་གྲུབ་ཐུག་ཁོ་རང་ཚོ་པར་དེ་འདྲ་བསྐྱོན་ཤག་ཟ་ཁང་ལ་ཞལ་ལག་མཆོད་རྒྱུ་དང་དེ་འདྲ་ཨ་ནི་དེ་འདྲ་ཐུག་རྒྱུ་དེ་འདྲ་འདུག་ར། པར་གསུམ་ང་ལ་བཏང་སོང་། ཚེ་བསམ་གྲུབ་འདི་ངའི་པར་དེ་ཁྱེད་རྣམ་པ་ལ་བཏང་བལྟས་ན་བསམ་སོང་ཡ། ཕ་གི་དེང་སང་ཚང་མ་ལ་དེ་འདྲའི་བཤད་མཁན་མང་པོ་རེད་བ། ག་རེ་བྱེད་དགོས་རེད། སྐུ་ངལ་གང་ཡང་བྱེད་དགོས་མ་རེད། དོན་གཅོད་ཀྱིས་རོགས་པ་བྱེད་དགོས་མ་རེད། དེ་འདྲའི་བཤད་མཁན་མི་མང་པོ་འདུག་བ། གྲོང་སྟོང་ལ་དེ་ཡིན་དུས་ཙམ་པ་ནས་ཡང་དེ་འདྲའི་ཅིག་པར་བསྟན་སོང་ན་ཁོང་རྣམ་པ་ཡང་མི་ཚང་མས་ཧ་གོ་ཡ་གསལ་པོ་ཧ་གོ་ན་ཡག་པོ་འདུག་བསམ་གྱི་འདུག་རེད་བ། འདི་ནང་བཞིན་པའི་ཕྱི་རྒྱལ་ཡོད་མཁན་དེ་འདྲ་མང་པོ་ཡོད། ཁོང་རྣམ་པ་ཚང་མས་ཀྱིས་ཨ་ནི་སེམས་འཚབ་བྱེད་མཁན་དེ་འདྲ་མང་པོ་ཡོད། སྙིང་རྗེ། ཁོ་རང་ཚོ་ཚང་མས་ཀྱིས་ཚེ་བསམ་གྲུབ་སྐོར་ལ་དེ་འདྲའི་སེམས་ཁྲལ་བྱེད་ཀྱི་འདུག་ཁ་སང་ཕོ་གསར་ཅིག་སྙིང་རྗེ་ང་ལ་རྐང་ཐོག་ནས་རྐང་ཐོག་ཕོན་ལེན་ནས་མེ་སེ་ཇི་བཞག་ནས་ང་ལ་དེ་འདྲའི་སྐད་བཤད་ཤག་འདི་གི་ཚེ་བསམ་གྲུབ་དང་ད་ཨོ་སི་ཏུ་ཞུ་ཡ་ཡིན་རེད་བ། ཨ་ནི་གང་མགྱོགས་མགྱོགས་མར་ཐོན་ཐུབ་པའི་ཆེད་ང་ཚོ་འབད་བརྩོན་ཞུ་གི་ཡིན། ག་འདྲའི་འགྲུབ་ཀྱི་ཧ་གོ་མ་རེད་བ། ཨ་ནི་དེ་འདྲ་རེད། ཁོ་རང་གིས་ཁ་སང་ད་མ་ཚད་ངེད་ཀྱིས་ད་ལྟ་དེ་པར་རྒྱབ་ཤོད་ཀྱི་དུས་ཚོད་ངས་པར་དེ་འདི་ན་སྟོན་གྱི་ཡིན་རེད་བ། ཨ་ནི་པར་དེ་ནང་ལ་གཟིགས་དང་རེད་བ། ཨ་ནི་པར་དེ་ག་འདྲ་ཡིན་མིན་ཨ་ནི་འོ་འདི་ཅིག་ཞུ་འདོད་བྱུང་། ཨ་ནི་མ་ཚད་དེ་ངས་ལཱ་སི་ཊི་དེ་ལ་མཐའ་མ་དེ་ལ་ངས་པར་དེ་བླུགས་བཞག་ན་འགྲིག་ས་རེད་རེད་བ། ལཱ་སི་ཊི་དེ་བླུགས་ཡ་ཡིན་རེད་བ། ཨ་ནི་ད་ཚེ་བསམ་གྲུབ་ཡིན་ན་ཁོ་རང་ངེད་ཀྱིས་ག་ཚོད་ལབ་རྒྱུ་བྱུང་། ད་དངུལ་མང་པོ་ཞིག་ཁོ་རང་དངུལ་བེད་སྤྱོད་བཏང་ཚར་རེད་བ། བེད་སྤྱོད་མང་པོ་བཏང་ཚར་རེད། ད་ད་ལྟ་ལ་ང་ལ་དངུལ་ཌོ་ལར་ཨ་རི་གི་ཌོ་ལར་2450་ཞིག་ཡོད་ལྷག་བསྡད་ཡོད་རེད། ཨ་ནི་ཁེ་ན་ཌ་ཌོ་ལར་སྒོར་མོ་900་ཙམ་ཞིག་ལྷག་ཡོད་རེད་བ། ཨ་ནི་ཁ་སང་ཁོ་རང་གི་དེ་ཕི་ལི་པི་ནོ་གི་ད་ལྟ་ཝོག་པར་མིཊ་བཟོ་ཡ་དེ་པེ་ཤ་དེ་ཁོ་རང་ཏག་ཏག་འདང་གི་མི་འདུག་དེ་ལ་སྟོང་ཕྲག་40་50་ག་ཚོད་ཅིག་ལ་ཟེར་བ་དེ་འདྲ་ཞིག་བཏང་དགོས་འདུག་དེ་ག་ལ་ཨ་ནི་པེ་ཤ་དེ་ཏག་ཏག་བཟོ་ཐུབ་དེ་བྱེད་ཐུབ་མི་འདུག་ཨ་ནི་དངུལ་འདང་གི་མི་འདུག་ཟེར་དེ་འདྲ་ཁོ་རང་ལབ་སོང་། ཨ་ནི་ཁོ་རང་ག་ཚོད་ཡོད་ལབ་དུས་སྟོང་ཕྲག་30་ཙམ་ཞིག་ཡོད་ས་རེད། 30་ཙམ་ཞིག་འདུག་ར། འདི་དུས་ཁྲི་གཅིག་ཅིག་བཏང་རོགས་བྱེད་ལབ་ཟེར། ད་ཁྲི་གཅིག་བཏང་ན་ནི་ཡང་ཁྲི་གཅིག་དེ་བཏང་ན་བཏང་ལ་ཡང་དེ་ལ་སྒོར་མོ་10་ཟ་འགྲོ་གི་འདུག་ར། དེ་ནི་ངེད་ཀྱིས་ཁོ་རང་ལ་ཡང་ད་ཁ་ཐུག་ད་ཁོ་རང་གི་དངུལ་རེད། ཨ་ནི་ཡང་ཅིག་ཚེར་ཚེར་ཚེར་དེ་འདྲ་བཏང་ན་བཏང་ལ་ཡི་པེ་ཤ་དེ་སྒོར་མོ་10་10་བྱས་ན་སྒོར་མོ་50་100་ཟ་འགྲོ་ས་རེད་ར། དེ་བྱེད་དུས་ཙམ་པ་ནི་ངས་ད་པེ་ཤ་དེ་ཕར་བདག་པོ་ཡག་པོ་བརྒྱབ། དེ་ནི་ངས་ཌོ་ལར་500་བཏང་དགོས་ལབ་ནས་ཌོ་ལར་500་བཏང་ཡིན། ཌོ་ལར་500་བཏང་ནས་དེ་དངུལ་དེ་ཁོ་རང་བྱུང་ཡོད་རེད་ར། ཨ་ནི་ཁོ་རང་ལ་ཕ་གི་དེར་སྟོང་ཕྲག་40་50་ག་ཚོད་རེད་དེ་ཕར་བཏང་གི་རེད་བ། འདི་སྒང་ལ་ཡ་ད་ལྟ་བླ་མ་བསྟན་པ་ལགས་ཀྱིས་སྒོར་མོ་སྟོང་ཕྲག་60་ད་ལྟ་ཁོ་རང་ཉར་བསྡད་ཡོད་རེད། ཕ་གི་ད་བླ་མ་བསྟན་པ་ལགས་ལེན་ས་ཡོད་ཀྱི་མ་རེད་བསམ་གི་འདུག་རེད་བ། ཁ་སང་ངས་སྐད་བཤད་དུས་ཁོ་ལེན་རག་མི་འདུག་བླ་མ་བསྟན་པ་རྒྱ་གར་ཕེབས་འདུག་བ། ཨ་ནི་ད་ཁ་སང་དོན་གཅོད་ཁོང་རྣམ་པ་གིས་ཕ་གིར་ཕེབས་ནས་དོན་གཅོད་རྣམ་པ་ད་ལྟ་ཇ་པན་ན་ས་གནས་ཡོད་མཁན་ད་ལྟ་མི་མང་དེ་འདྲས་ཡོད་ས་རེད། ཁ་ཤས་ཕྱི་རོགས་ཁྱིམ་ཚང་ཁ་ཤས་ཤིག་དེ་ཚོ་གིས་སྙིང་རྗེ་ད་ཁོ་རང་གི་དཀའ་ངལ་དེ་ཚོ་གནས་ཚུལ་དེ་ཚོ་ཐོས་ཡོང་གི་རེད་བ། ཐོས་ནས་ཨ་ནི་དེ་ལ་ད་ཅིག་གི་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ཁོང་རྣམ་པ་ཚང་མས་གི་ཨ་རུ་པ་རུ་ཅིག་དངུལ་ཁྲ་ལ་སྤྲོད་པའི་དུས་ནས་ཞལ་འདེབས་ཤིག་ད་ཁོ་རང་གི་ཕར་གནང་ཤག་སྐུ་ངོ་གིས་གནང་འདུག་རེད་བ། ཁོ་རང་ལ་ཨ་ནི་ཁོ་རང་ལ་ཀྲོ་ཀྲོ་སྒོར་མོ་ཇ་པན་སྒོར་མོ་200000་གསུངས་སོང་རེད་བ། ཇ་པན་སྒོར་མོ་200000་ག་ཚོད་ཡོད་མེད་ངས་ནི་ཤེས་ཀྱི་མེད་ར། དངུལ་ག་ཚོད་ཡོད་མེད། ཨ་ནི་ཕ་གི་ལ་ངས་རྗེས་ལ་ཁོ་རང་ལ་སྐད་ཆ་དྲིས། ཁྱེད་རང་དངུལ་དེ་འདྲས་ཞིག་སྤྲད་ཟེར་བས་དེ་འདྲས་གནང་གི་ཡོད་ཟེར་ནས་ཨ་ནི་ཁོ་འབྱོར་སོང་། དེ་དངུལ་དེ་རག་སོང་། དངུལ་དེ་ཨ་ནི་ག་ཚོད་རེད་འདུག་ལབ། ངས་ཕི་ལི་པིན་ནང་དངུལ་ག་ཚོད་ཆགས་ཀྱི་འདུག་ལབ་དུས་ཁོས་སྟོང་ཕྲག་70་རག་སོང་འདུག་ར། སྟོང་ཕྲག་70་ལབ་དུས་ཨ་ནི་ཨོ་ཁྲ་ལ་ཕྲན་བུ་རེད་བ། ཁེ་ན་ཌ་ཌོ་ལར་སྟོང་ཕྲག་2་མ་ཟིན་ཟེར་བ། དེ་འདྲས་ཁོ་རང་རག་ཡོད་རེད་ར། ད་དེ་ཡིན་དུས་ཁོ་རང་དངུལ་གྱི་ཐོག་ནས་ད་ཨོ་ཙི་ཡོད་རེད་དེ། ད་ད་ལྟ་ཡང་ཁོ་འདི་ན་ཡ་དེ་ཕོ་བ་ན་ཡ་དེ་དེ་བྱས་ཡང་དཀའ་ངལ་ཞིག་འཕྲད་ཀྱི་ཡོད་ས་རེད་ར། དེ་གི་ད་ད་ལྟ་ངས་ཁོ་རང་ལ་ཡ་ད་དངུལ་དེ་ཚོ་བདག་པོ་ཡག་པོ་རྒྱབ་གཟབ་གཟབ་བྱས། ཨོ་ད་མ་འོངས་པ་ཁྱོད་རང་མ་ཅིག་ད་ངས་དངུལ་བཏང་གི་མ་རེད་ད་ཟེར་ལབ་ཡིན། ཁོ་རང་ད་ང་སྒོར་མོ་2450་ཅིག་དང་སྒོར་མོ་900་ཙམ་ཅིག་ལྷག་ཡོད་རེད། འོ་འདི་དངུལ་དེ་ད་བཏང་གི་མ་རེད་ད། འདི་ངས་བཀག་བཞག་གི་རེད་ད་ལབ། རྗེས་མ་མ་འོངས་པ་ཁྱོད་རང་ཕ་ཡུལ་རྒྱ་གར་ག་པར་སླེབས་སོང་ན་མ་ཅིག་ཐོན་ཚར་སོང་ན་འདི་པེ་ཤ་འདི་ཁྱོད་རང་ཡང་མི་ཚེ་ཡར་ལམ་ཁ་བླང་ཡ་ཅིག་དོན་དག་ལ་ཡང་མ་རྩ་ཅིག་ཏོག་ཙམ་དགོས་རེད་བ། ཁོ་རང་ཅིག་ཕར་སྟོང་པ་སྟོང་རྐྱང་འགྲོ་དུས་འདི་ག་ལ་ཁྱོད་རང་བེད་སྤྱོད་བཏང་ཡ་ཡོང་གི་རེད་ལབ་ཡིན་རེད་བ། འོ་འདི་འདྲའི་ཞུ་ཡན་ཅིག་ཅར་གནམ་གྲུ་འགྲིག་ག་ས་ཚང་མ་ལྟོགས་དགོས་རེད་བ། དེ་ ཅིག་སྐོར་ར་པེ་ཤག་ལྷག་ན་སྐོར་ར་གནམ་གྲུ་རིགས་གཏོང་ཡ་རེད་བ། དེ་མ་ལྷག་ན་ཡང་ངས་བཏང་དགོས་རེད་བ། དེ་ཚོ་དེ་ཡིན་དུས་ཙམ་པ་ད་ངས་ད་གས་མ་རེད། ང་རང་ཚོ་ད་མི་མང་གིས་པེ་ཤག་ཞལ་འདེབས་གནང་བཞག་རེད་བ། ད་མི་མང་ཟེར་མཁན་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད་རེད་བ། ཞལ་འདེབས་གནང་མཁན་ཚོ་ལ་ཞུ་གི་ཡོད་རེད་བ། ཁྱེད་རང་ཚོ་གི་པེ་ཤག་དེ་དངོས་གནས་མ་ནོར་ས། དངོས་གནས་ཀྱི་ད་བོད་པ་མི་རིགས་ཅིག་དཀའ་ངལ་ཡོད་མཁན་དེ་བོད་ནང་ཡོང་བཞག་རྒྱུ་མི་རིགས་ཅིག་ད་བོད་པ་ཅིག་དེ་བསམ་བློ་ཡིན་གཅིག་མིན་བཏང་བ་རེད། བོད་ནང་ཡོང་བཞག་རྒྱུ་དེ་བོད་ནང་ལ་གདུག་རྩུབ་དཀའ་ངལ་དེ་འདྲས་ཕ་མ་དང་ཚང་མས་ཀྱི་སོ་སོ་སྤུ་གུ་ལ་རེ་བ་བྱས་ནས་རྒྱ་གར་བཏང་དགོས། ར་བ་ལུང་པ་ཞིག་བཏང་ནས་ཁོ་མ་འོངས་པ་མི་ཚེ་མདུན་ལམ་ཡག་པོ་ཆགས་ཡའི་རེ་བ་བྱས་ནས་བཏང་དགོས་རེད། དེ་ལས་ད་ཁོ་རང་ལས་དང་བསོད་ནམས་ཀྱི་ག་རེ་བར་ཆད་རེད་ན་དེ་འདྲས་ཅིག་དཀའ་ངལ་དེ་འདྲས་ཅིག་ན་ཐིམ་བསྡད་དུས་ཙམ་པ་ནས་ད་སྙིང་རྗེ་ཕ་མ་བོད་ལ་ཡོད་བཞག་རྒྱུ་ཕ་མ་ཚོ་གི་སེམས་པ་ལ་ག་ཚོད་ཚོར་སྣང་ཡོད་རེད། ངའི་བུ་དེ་ཨ་ཙི་ཕྱི་རྒྱལ་རང་དབང་ལུང་པ་ཅིག་ཐ་ན་བའི་ད་བདེ་སྐྱིད་མེད་པ་དཀའ་ངལ་དེ་འདྲས་ཅིག་ན་ཐིམ་སོང་། ད་ལས་ངན་པ་ག་རེ་བསགས་ཡོད་ན་དེ་འདྲས་ཅིག་ང་ཚོ་གི་དེ་ཁོ་རང་ཚོ་ཕ་མ་ཚོ་དེ་འདྲས་དྲན་དེ་ཡོད་པ་འདི་ང་ཚོ་གི་ད་ཁོ་རང་གི་ད་ཅིག་ཐར་སོང་ན་ང་ཚོ་ཁོ་རང་གི་ད་ཁོ་རང་རེད། ད་ཁོ་རང་ཕ་མ་ཚོ་ག་ཚོད་སེམས་པ་ལ་དགའ་ཚོར་ཡོང་གི་རེད། དེ་ག་ཚོད་ཡོད་ཡ་གི་ད་དེ་ང་ཚོ་མི་མང་ཚང་མས་ཀྱི་རྒྱབ་སྐྱོར་བཀའ་དྲིན་དེར་ད་ཁོ་རང་ད་དཀའ་ངལ་སྡུག་ཅག་ནང་ནས་ཡར་ཐར་ཡོད་རེད་རོ། ད་དཀའ་ངལ་སྡུག་ཅག་ནང་ནས་ཡར་ཐར་ཡོད་རེད། དེ་ནས་ད་དཀའ་ངལ་པུ་ར་སེལ་ཐུབ་ཡོད་མ་རེད། ད་ནས་ད་མུ་མཐུད་ལྷག་བསྡད་ཡོད། ད་འདི་ང་ཚོ་དཀའ་ངལ་སེལ་ཐུབ་ཡོད་ང་ཚོ་རེ་བ་དང་སྨོན་ལམ་ཡོད། ཚང་མ་ལོག་ལ་ཡ་གཅིག་སེམས་པ་ལ་ཡ་དེ་འདྲས་ཅིག་དྲན་རོགས་གནང་ཞུ་ཡ་ཡིན། ཚེ་མཚམས་སྒྲོལ་ལགས་ད་ལྟ་ཨོ་ཙི་ཡོད་ཟེར་བ། ཨ་ནི་མ་འོངས་པ་ཡག་པོ་ཆགས་པའི་སྨོན་ལམ་རྒྱབ་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་དེ་ཨ་ནི་དོན་གཅོད་སྐུ་ངོ། འཇར་པན་གྱི་དོན་གཅོད་སྐུ་ངོ། ཨ་ནི་ཁོ་རང་ལ་ཡ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན། འདི་རྣམས་དུ་ཕྱག་གི་ཕ་གི་ཕྱག་ལས་གནང་མཁན་དྲུང་ཡིན་ད་ཁོང་རྣམ་པས་ཚང་མས་ང་ལ་འབྲེལ་བ་བྱེད་ཀྱི་འདུག་རོ། ལན་ག་འདྲ་ག་འདྲ་ཡོད་མེད་ཚུར་ང་ལ་ཡ་བཏང་གི་འདུག་རོ། དེ་ཚང་མ་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི། འོ་འདི་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི་མི་མང་ཚང་མ་ལོ་ཡ་ནི་ཐུགས་ལྷོད་ལྷོད་ཞུ་རོགས་གནང་ཞུ་ཡ་ཡིན་རོ། ཁོ་རང་ད་ལྟ་ཨོ་ཙི་ཡོད་ཞུ་ཡ་ཡིན་རོ། ཨ་ནི་མ་འོངས་པ་ག་འདྲས་ཆགས་ཡོད་མེད་ཧ་གོ་གི་མེད། འདི་ག་ལ་ཡ་ཡང་མུ་མཐུད་ནས་ཁྱེད་རྣམ་པ་ལ་ཨ་ནི་འདི་མུ་མཐུད་ནས་ཡང་ཁྱེད་རྣམ་པ་ཁོང་ཚོ་གོས་ཀྱི་ཐོག་ནས་བརྙན་ཐུང་བཟོ་གི་ཡིན་ཞུ་ཡ་ཡིན་རོ། ཁོ་རང་གང་ལྟར་ད་ཕ་ནས་མ་ཐར་བར་དུ་ང་ཚོ་ད་གང་ཐུབ་ཐུབ་འབད་བརྩོན་ཞུ་ཡ་ཡིན། འདི་ལ་ཡ་ནི་ཚང་མས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། མཐའ་མ་དེ་ལ་ཁོ་རང་ཚོ་ཕ་གའི་སྐུ་ངོ་ཕ་གའི་ཕི་ལི་པིན་ནང་ཕེབས་ནས་ཕ་གའི་ལ་ཡ་སྐུ་པར་སྒྲོན་རྒྱུ་དང་དེ་ཚོ་ངས་འདི་ནང་བླུག་གི་ཡིན་ལགས། དེ་ལ་ཁྱེད་རྣམ་པ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་འོ་འདི་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི་སྐད་ཆ་དེ་རིགས་གཏམ་བཟང་འགྲོ་དེ་འདྲ་འདྲ་ཅིག་ཡིན་ཞུ་ཡ་ཡིན། ཚེ་མཚམས་སྒྲོལ་ད་ལྟ་ཨོ་ཙི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། རྗེས་ལ་མཇལ་ཡོང་། ད་རྩམ་པ་དེ་རྗེས་ལ་ལྷོད་ལྷོད་ཅིག་ཟ་ཡ་ཡིན། ད་དེ་ལས་ད་འདི་རེད། ད་ལྟ་དེ་སྐུ་ངོ་ཕ་གའི་དོན་གཅོད་ད་འཇར་པན་གྱི་དོན་གཅོད་སྐུ་ངོ་ཕ་གའི་ཕི་ལི་པིན་ནང་ལ་ཕེབས་ནས་ཨ་ནི་ཕི་ལི་པིན་ནང་ལ་ཡ་གཞུང་འབྲེལ་གྱི་ཕྱག་ལས་དང་མཉམ་དུ་ལ་ཨ་ནི་སྐུ་ངོ་གིས་ཕ་གའི་ད་ཚེ་མཚམས་སྒྲོལ་གྱི་གནས་སྟངས་དཀའ་ངལ་དེ་ཚོ་ལ་གཟིགས་ནས་ཨ་ནི་ཕ་གིར་ཕེབས་རེད། ཨ་ནི་ཕ་གིར་ཕེབས་ནས་ཁོ་རང་མཇལ་འཕྲད་ཐུག་ཤག་ཨ་ནི་མཇལ་འཕྲད་ཐུག་ནས་ཨ་ནི་ཅིག་གིས་ཁོ་རང་སྐུ་ངོ་དངོས་གནས་རང་གིས་ཁོ་རང་རང་གིས་གསུངས་ཤག་ཨ་ནི་དེ་ནས་ཁྱེད་རང་གི་བསྡད་སྟངས་གནས་སྟངས་དེ་ཚོ་དངོས་གནས་ཀྱི་ད་དཀའ་ངལ་དངོས་གནས་ཡིན་པ་དང་ཕ་གི་ལ་ཡ་ཅིག་གིས་ད་ད་ལྟ་གི་ཆ་རྐྱེན་དེ་ཚོ་སྐྱོ་བོ་ཡོད་པ་དང་དེ་ཚོ་ཚང་མ་གཟིགས་ནས་དེ་ལ་རྒྱབ་སྐྱོར་ཏན་ཏན་གང་མགྱོགས་མགྱོགས་གནང་གི་གསུངས་འདུག་ར། འདི་སྐུ་པར་མཉམ་དུ་སྒྲོན་ཤག་འདི་ནས་ཁོ་རང་སྐུ་ངོ་གིས་ཕ་ཁོ་རང་ཟ་ཁང་ལ་ཁྲིད་བྱས་ནས་ཞལ་ལག་ཅིག་གོ་སྒྲིག་གནང་ཤག་ར་བ། ཞལ་ལག་གནང་བྱས་ཤག་ར་བ། སྐུ་ངོ་ཁོ་རང་རང་རེད། ཨ་ནི་འདི་རྗེས་ལ་ཡ་ཨ་ནི་སྐུ་ངོ་གིས་ད་ལྟ་དེ་ཡང་ས་གནས་ཅིག་ལ་ཕི་ལི་པིན་ནོ་ས་གནས་ལ་ཡ་ཆོས་ཚོགས་ཅིག་དེ་འདྲས་ཅིག་མཇལ་འཕྲད་གནང་ཡོད་ས་རེད། ཁོ་རང་ལ་མཇལ་ཁ་ཐོབ་ཤག་ར། དེ་འདྲས་ར་བྱུང་ཤག་ཨ་ནི་སྐུ་ངོ་གིས་དཔེ་དགོངས་པ་རྒྱ་ཆེན་པོ་བཞེས་ཤག་ར་བ། ཕྱག་ལས་སྙིང་རྗེ་ཁོ་རང་གི་དཀའ་ངལ་དེ་པུ་ར་གཟིགས་ནས་ར་བ། འདི་མཉམ་དུ་ལ་ཡ་ཇ་པན་ནང་ལ་དེ་ཕ་མ་ཕེབས་ཉིན་ནས་ཇ་པན་ནང་ཡོད་ཤག་རྒྱུ་བོད་མི་ཁྱིམ་ཚང་ཁ་ཤས་ཡོད་ས་རེད། ཁོང་རྣམ་པ་ཚང་མས་ཀྱིས་ཨ་ནི་ཁོ་རང་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ཨ་ནི་ཅིག་གིས་ག་རེ་དངུལ་ཞལ་འདེབས་ཅིག་གནང་ཤག་འདི་ཇ་པན་གྱི་སྒོར་མོ་200000་གནང་ཡོད་ས་རེད། འདི་ལ་ཨ་ནི་ད་ཁ་སང་ངས་ཁོ་རང་སྐད་ཆ་དྲིས། ཨ་ནི་ཇ་པན་པེ་ཤ་དེ་ཕི་ལི་པིན་ནོ་དངུལ་ག་ཚོད་བྱུང་སོང་ལབ་དེ་སྐད་ཆ་དྲིས་དུས་ཁོ་གིས་དེ་ལ་70000་བྱུང་སོང་གསུངས་སོང་ར་བ། དེ་ཡིན་དུས་ཙམ་པ་ནས་སྐུ་ངོ་ལ་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཚོ་བོད་པ་ཟེར་མཁན་དེ་ག་དུས་ཡིན་ནའི་ཅིག་གི་ལམ་སང་ཤ་ཚ་སྙིང་རྗེ་ཟེར་དེ་ཆེན་པོ་ཡོད་དར་ཡོད་རེད། དེའི་བཀའ་དྲིན་བརྟེན་ནས་ཁོ་རང་ལ་ཡ་ད་ལྟ་ཡང་དེ་གི་གང་དེ་སེལ་ཐུབ་བྱུང་བ་རེད། འོ་དེ་རྐང་བཙུགས་ནས་ངས་ཁྱེད་རྣམ་པ་ལ་ཡང་དེ་ཅིག་ཏོག་ངོ་སྤྲོད་ཞུས་ན་བསམ་སོང་། དེ་ཅིག་བཏོན་ཡིན།